དེ་འཛམ་གླིང་ས་ཕྱོགས་ག་ས་ལ་བཞུགས་མཁན་གྱི་རྒྱ་ཆེ་གི་བོད་རིགས་ཀྱི་སྤུན་ཟླ་ལྷན་རྒྱས་ལ་ཡ། ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡ་ལ་ད་ཆུ་ཚོད་5་པ་ཙམ་རེད་ཤག་དེ་གི་ཨ་ནི་དགོང་དྲོ་བདེ་ལེགས། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨོ་ད་དེ་རིང་ངས་ག་རེ་ཞུ་འདོད་བྱུང་ལབ་ན། ཨ་ནི་ད་སང་ཉིན་གནངས་ཉིན་ཨ་ནི་ང་ཚོ་ཉམས་པ་སླར་གསོ་གི་ངོས་ནས་ཡ། ཨ་ནི་བཞུགས་སྒར་རྡ་ས་ལ་ཡ་ཨ་ནི་ད་ད་ལྟ་ཁྲི་དཔོན་ཟུར་པ་རྣམ་པ་གསུམ་དེ་ཁྲི་ཁང་བཙན་འཛུལ་བྱས་ནས་ད་དུས་ཚོད་ཨ་ཙམ་ཕྱིན་ཚར་བ་རེད། ཡིན་ནའི་ཡ་ང་ཚོ་གི་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སྤྱི་འཐུས་ལྷན་ཚོགས་དེ་ཚོགས་ཐུབ་ཡོད་རེད། ད་ཡིན་ནའི་ཡ་ད་གྲོས་ཆོད་ཨང་39་པ་དང་། ཨ་ནི་ད་ལྟ་ཁྲི་དཔོན་ཟུར་པ་རྣམ་པ་གསུམ་དེ་ཡས་ད་དུང་ཡས་ཁྲི་ཁང་བཙན་འཛུལ་བྱས་བྱས་ད་ང་རང་ཚོ་མང་ཚོགས་ལ་སྡུག་པོ་བཏང་བསྡད་ཡོད་རེད། ཨ་ནི་གོང་ས་མཆོག་ལ་ཡང་ཨ་ནི་དད་གུས་དང་བརྩི་བཀུར་མེད་པའི་ཐོག་ལ་ནས་ཨ་ནི་བེད་དུ་ད་རང་ལངས་ག་ལངས་ཆ་རང་ལངས་ཆ་ཆ་ལབ་ར་བ་ད་དེ་རང་གི་ག་རེ་འདོད་པ་ཡོད་དེ་བྱས་ནས་ཨ་ནི་ཕར་ཁྲི་ཁང་ནང་ལ་བསྡད་དེ་ཡོད་ཙང་། ཨ་ནི་ངས་ཁྱེད་རྣམ་པ་ལ་ག་རེ་ཞུ་འདོད་བྱུང་ལབ་ན། སང་ཉིན་ཨ་ནི་ཉམས་པ་སླར་གསོ་གི་ཨ་ནི་ངོ་རྒོལ་རྒྱག་ས་ལ་ཡ་ཨ་ནི་ཁྱེད་རྣམ་པ་གང་མང་མང་ཨ་ནི་ཕེབས་ཐུབ་པ་གནང་རོགས་གནང་། ཨ་ནི་དེ་རེ་བ་གཅིག་ཞུ་ཡ་དང་། ཨ་ནི་གཉིས་པ་དེ་ག་རེ་ཞུ་འདོད་བྱུང་ལབ་ན། ཨ་ནི་ད་ད་ལྟ་མི་མང་ལྷན་རྒྱས་དེ་གས་ཏོག་ཙམ་ཅིག་ཨ་ནི་ད་ཅིག་ཐུག་བསྡད་ཡོད་ས་རེད་འདྲ་བོ་བསམ་གྱི་འདུག་ར། དོན་དག་རྡོག་རྡོག་དེ་ག་རེ་ཡིན་ཟེར་བ་ཡིན་ན། ད་ལྟ་ང་ཚོ་ཉམས་པ་སླར་གསོ་ངོས་ནས་ད་དུང་མུ་མཐུད་ནས་ངོ་རྒོལ་རྒྱག་དགོས་ཡ་གཙོ་བོ་དེ་ག་རེ་ཟེར་ན། གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོ་སྤྱི་འཐུས་ལྷན་ཚོགས་ཚོགས་ཐུབ་ཡོད་རེད་ད། དེ་ཚོགས་ཐུབ་ཡོད་པའི་གི་ཨ་ནི་ང་ཚོ་གི་ཨ་ནི་ཁྲི་དཔོན་ཟུར་པ་རྣམ་པ་ཇག་པ་གསུམ་དེ་གིས་ཨ་ནི་ཁྲི་ཁང་བཙན་འཛུལ་བཟོས་པ་འདི་ལ་ཡ། ཨ་ནི་ད་དུང་གི་ཨ་ནི་ཁྲི་ཁང་བཙན་འཛུལ་བྱས་ནས་བསྡད་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཡ་ཨ་ནི་ཅིག་ང་ཚོ་གི་ཅིག་ངོ་རྒོལ་མ་རྒྱག་རང་རྒྱག་ཨ་ནི་ད་དུང་གི་ཨ་ནི་ཁྲི་ཁང་བཙན་འཛུལ་བྱས་ནས་གོང་ས་མཆོག་གིས་མར་གནང་བཞག་རྒྱུ་ཡི་མང་ཚོགས་སྡུག་པོ་བཏང་ནས་ད་ལྟ་རྡ་རམ་ས་ལ་ཡ་བསྡད་བསྡད་ཀྱི་ཡོད་རེད་ར། སྤྱིར་བཏང་བྱས་ན། ང་རང་གིས་ཨ་ནི་སོ་སོ་གིས་ག་རེ་དྲན་སོང་ལབ་ན། ད་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོ་གི་ཨ་ནི་གྲོས་ཚོགས་དེ་ཚོགས་ཐུབ་ཡོད་རེད། ད་ཁྲི་དཔོན་ཟུར་པ་རྣམ་པ་དེ་གས་ཡིན་གསུངས་དེ་གིས་ད་བཟང་སྤྱོད་སྒོ་ནས་དགོངས་པ་ཞུས་བྱས་ང་ཚོ་མ་གཏོགས་ཡང་མང་ཚོགས་དེ་ཡང་དག་པ་ཅིག་འགྲོ་ཐུབ་ཀྱི་རེད་བསམ་བྱས་སེམས་པ་ནང་ལ་ཡིད་ཆེས་བྱས་ཡིན། ཡིན་ནའི་ཡ་ད་ཁྲི་དཔོན་གསུམ་དེ་གི་བྱེད་སྟངས་ལ་ལྟ་བ་ཡིན་ན་ད་ད་དུང་གི་ཨ་ནི་ད་ཁྲི་ཁང་བཙན་འཛུལ་བྱས་ནས་ཅིག་ཧམ་པ་བྱས་ནས་ཅིག་འདྲ་མི་འདྲ། ད་ཁོ་རང་ཚོ་འདོད་པ་ཡོད་པ་འདོད་པ་ག་རེ་ཡོད་ཡོད་བྱས་ནས་བསྡད་ཀྱི་འདུག་འོ་དེ་འདྲ་སོང་ཙང་ཡང་ང་ཚོ་ཉམས་པ་སླར་གསོ་ངོས་ནས་སང་ཉིན་ཨ་ནི་རྡ་རམ་ས་ལ་ངོ་རྒོལ་རྒྱག་གི་ཡོད་ཙང་། ཁྱེད་རྣམ་པ་ཚང་མ་གིས་ཨ་ནི་རྒྱ་གར་ལ་བཞུགས་མཁན་ཚང་མ་གིས་ད་དམིགས་བསལ་གྱིས་རྡ་རམ་ས་དང་སྦིར་དང་ཨ་ནི་ད་ས་ཆ་དེ་འདྲ་ལ་བཞུགས་མཁན་ཚང་མ་གིས་ཨ་ནི་ངོ་རྒོལ་རྒྱག་ག་བཞུགས་སྒར་རྡ་ས་ལ་ཕེབས་རོགས་གནང་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ང་ཚོ་རྡ་རམ་ས་ལ་ད་རེས་ངོ་རྒོལ་རྒྱག་ཡ་འདི་ཨ་ནི་རྒྱ་གར་གྱི་གཞུང་ནས་ཁྲིད་སྟོན་བྱས་ནས་ཨ་ནི་རྒྱ་གར་གཞུང་ནས་ཡིག་ཆ་རག་ཡོད་རེད་ལ། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་བདེ་སྲུང་ལས་ཁུངས་ཀྱིས་ཁོ་རྣམ་པ་ལ་ཆོག་མཆན་སྤྲད་ཡོད་རེད། དེ་འདྲ་སོང་ཙང་ཡ་ད་རེས་ཀྱི་ངོ་རྒོལ་རྒྱག་ཡ་འདི་ནི་ཁྲིད་སྟོན་ཆགས་བསྡད་ཡོད་རེད། འོ་དེ་འདྲ་སོང་ཙང་མི་མང་ལྷན་རྒྱས་ཀྱིས་ཁོ་རྣམ་པ་ལ་ཡང་ངོ་རྒོལ་རྒྱག་དུས་སྐབས་སུ་རྒྱབ་སྐྱོར་གནང་རོགས་གནང་། འོ་དེ་ཞུ་འདོད་བྱུང་། ད་ག་ནང་བཞིན་གྱི་ད་ང་ཚོ་གི་ཁྲི་དཔོན་ཟུར་པ་རྣམ་པ་དེ་གས་སོང་སྟེ་མར་ཁྲི་ཁང་ནས་མར་བཏོན་ཐུབ་བར་དུ་ང་ཚོ་ངོ་རྒོལ་རྒྱག་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན་ང་ཚོ་ལ་དམངས་གཙོ་མར་གནང་མཁན་དེ་གོང་ས་མཆོག་ཆགས་བསྡད་ཡོད་རེད། ཨ་ནི་དམངས་གཙོ་གཏོར་མཁན་དེ་ཨ་ནི་ད་ཁྲི་དཔོན་ཇག་པ་གསུམ་དེ་ཆགས་བསྡད་ཡོད་རེད། ཁྲི་དཔོན་ཟུར་པ་རྣམ་པ་གསུམ་དེ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཡ་གོང་ས་མཆོག་གི་དམངས་གཙོ་དེ་བསྐྱར་གསོ་ཐུབ་ཐུབ་བར་དུ་ང་ཚོ་མི་མང་ལྷན་རྒྱས་ཀྱིས་ཨ་ནི་ངོ་རྒོལ་རྒྱག་དགོས་ཡ་དེ་ཨ་ནི་ཤིན་ཏུ་གལ་ཆེན་པོ་རེད། ང་ཚོ་གི་ནམ་རྒྱུན་བཤད་བསྡད་ཡ་དེ་གོང་ས་མཆོག་ལ་དད་གུས་ཡོད་བརྩི་བཀུར་ཡོད་བཤད་བསྡད་ཡོད་རེད་ར། གལ་སྲིད་གོང་ས་མཆོག་ལ་དད་གུས་ཡོད་པ་ཡིན་ན། གལ་སྲིད་གོང་ས་མཆོག་ལ་བརྩི་བཀུར་ཡོད་པ་ཡིན་ན། གོང་ས་མཆོག་གིས་མར་གནང་བཞག་རྒྱུ་གི་དམངས་གཙོ་འདི་རྗེས་རབས་ལོ་རྒྱུས་དང་ལྡན་པ་བྱས་ནས་གནང་བཞག་ཡོད་རེད། ཡིན་ན་ཡང་དེ་ག་ནང་བཞིན་གྱི་ཨ་ནི་ད་རྗེས་རབས་ལོ་རྒྱུས་དང་ལྡན་པ་བྱས་ནས་དམངས་གཙོ་དེ་འགྲོ་ཐུབ་པ་ལ་ང་ཚོ་མི་མང་ཚང་མ་ལ་འགན་ཡོད་རེད། དེ་འདྲ་སོང་ཙང་ཡང་ང་ཚོ་ཚང་མ་གིས་ཅིག་ངོ་རྒོལ་རྒྱག་དགོས་ཡ་དང་ཨ་ནི་ཁྲི་དཔོན་ཟུར་པ་གསུམ་དེ་མར་ཐོན་ཐུབ་བར་དུ་ང་ཚོ་ཚང་མས་ཤུགས་རྒྱག་དགོས་ཡ་དེ་ཨ་ནི་ཤིན་ཏུ་ཨ་ནི་གལ་ཆེན་པོ་མཐོང་གི་འདུག་ཧང་སང་ཡ་གི་ཨ་ནི་གལ་ཆེན་པོ་མཐོང་གི་འདུག་ཁྱེད་རྣམ་པ་གིས་ཨ་ནི་རྡ་རམ་ས་ལ་བཞུགས་མཁན་རྣམ་པ་དེ་ཡ་གིས་ཨ་ནི་ཡིན་གཅིག་མིན་གཅིག་ངོ་རྒོལ་རྒྱག་ག་སང་ཉིན་ཨ་ནི་ཕེབས་རོགས་གནང་། འོ་དེ་ཞུ་འདོད་བྱུང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ད་ངས་སྐད་ཆ་འདི་ཤ་ལ་ཤ་སྟོད་ཀྱི་ག་རེ་ཞུ་འདོད་བྱུང་ལབ་ན། ད་ད་ལྟ་ང་ལ་ཡང་ཁ་སང་སྔོན་མ་རྡ་རམ་ས་ལ་ཡ་ཅིག་བསོད་ནམས་རྡོ་རྗེ་ལགས་ཅིག་གིས་ད་ད་ལྟ་ཨ་ནི་ཅིག་ང་ཚོ་གི་fundamental right དང་ད་ལྟ་ཨ་རིའི་གཞུང་ལ་གཏམ་དཔེ་བཞག་ནས་ཀྱི་དྲ་རྒྱ་སྒང་ལ་དོལ་རྒྱལ་སྐད་བཤད་བསྡད་མཁན་ཅིག་འདུག་དེས་ཁ་སང་ང་ལ་ཕོན་བཏང་བྱས། ཨ་ནི་ད་ལྟ་དེ་ བུ་མོ་འདི་གིས་ད་ལྟ་དེ་ང་ཚོ་གི་མཁན་པོ་བསོད་ནམས་བསྟན་འཕེལ་ལ་ཡ་གདོང་པ་ལ་ཆེ་བསྟོད་ཞུ་མཁན་གྱི་སྐྱེ་དམན་འདི་ཨ་ནི་ཁྱོད་ཀྱི་དྲ་རྒྱ་སྒང་ལ་བཞག་ཆོག་འདི་མ་རེད་ལབ་འདུག་ར། ཡིན་ན་ཡང་ང་ག་རེ་གད་མོ་ཤོར་སོང་ལབ་ན་བུ་མོ་འདི་ད་ག་རང་རེད་ར། བུ་མོ་འདི་དཔེ་ཡག་པོ་ངོ་ཤེས་ཀྱི་ཡོད། མོ་རྒྱ་གར་ལ་ཡ་ད་ལྟ་ལྡི་ལི་གི་སློབ་གྲྭ་རྒན་ལགས་རེད། ཕར་ཨ་ནི་ཡུ་རོབ་ལ་སླེབས་རེད། ཡུ་རོབ་སླེབས་ཚར་བའི་གཞུག་ལ་ཡ་ཨ་ནི་མོ་རང་ཨོ་སི་ཊི་རི་ཡ་འགྲོ་རེད། ཡུ་རོབ་ཀྱི་ཨོ་སི་ཊི་རི་ཡ་ལ་ཅིག་འདུག་དེ་འགྲོ་རེད། ཨོ་ཐར་ཞིག་ལ་ཅིག་འདུག་དེ་ནི་འགྲོ་རེད། དེ་འགྲོ་བྱས་ཨ་ནི་མོ་རང་མིང་བརྗེ་པོ་རྒྱག་འདུག་མ་གཏོགས་མོ་རང་མིང་ལ་ཚེ་དབང་ལྷ་སྐྱིད་ལབ་ཀྱི་རེད་ར། ཨ་ནི་མོ་རང་སྔོན་མ་ཨ་ནི་མོ་རང་གི་ཅོ་ཅོ་འདི་ད་ལྟ་ཨ་ནི་ཧྥ་རན་སི་ལ་བསྡད་ཀྱི་ཡོད་རེད། ང་ཚོ་ནང་ལ་རྒྱུན་རིང་པོ་བཞུགས་ཚར་རེད། ཅོ་ཅོ་འདི་མོ་རང་གི་ཅོ་ཅོ་འདི། དེ་འདྲ་སོང་ཙང་ཁ་སང་སྔོན་མ་ང་གཅན་གཟན་ཕོ་གསར་ནང་ལ་ཡང་ངེད་ཀྱིས་ཁོ་ཚོ་གཅན་གཟན་ཕོ་གསར་ནང་ལ་སྐད་ཆ་བཤད་ག་འགྲོ་ཡིན་ར། དེ་བཤད་ག་འགྲོ་བའི་སྐབས་སུ་མོ་རང་གིས་མོ་རང་མིང་ལ་ཡང་དེ་སྐབས་སུ་ག་རེ་ལབ་འདུག་ལབ་ན་བསྟན་འཛིན་ཚེ་དབང་ཡིན་ན་བསྟན་འཛིན་ཚེ་དབང་ཡིན་ན་ཅིག་ལབ་འདུག་བསྟན་འཛིན་ཚེ་དབང་ཡིན་ན་བསྟན་འཛིན་དབང་མོ་ན་ཅིག་ལབ་འདུག་མོ་གི་མིང་ལ། ཨ་ནི་ངེད་ཀྱིས་ལམ་སང་ཧ་གོ་སོང་། ཚེ་དབང་ལྷ་སྐྱིད་རང་ཨ་འདྲས་མ་ལབ་ལབ་ཡིན་ར། ངེད་ཀྱིས་མོ་རང་མིང་ཕར་བཏགས་ཡིན། མོ་རང་གི་མིང་རྫུན་མ་རེད་འདུག་ཨ་ཅེ་ནི་ངས་མོ་རང་ལ་ཁྱོད་རང་ཨ་འདྲས་མ་ལབ་ལབ་ཡིན་ར། མི་ཚང་མས་ཧ་གོ་གི་རེད། ད་ལྟ་གཅན་གཟན་ཕོ་གསར་ནང་ལ་ཡང་བསྟན་འཛིན་ཚེ་དབང་ཡིན་ན་བསྟན་འཛིན་ག་རེ་ཟེར་དེ་མིང་ལ་ཅིག་ལབ་འདུག་བསྟན་འཛིན་ཚེ་དབང་རེད། བསྟན་འཛིན་ཚེ་དབང་རེད། བསྟན་འཛིན་ཚེ་དབང་བསྟན་འཛིན་ཚེ་དབང་ཡིན་ན་ཅིག་ལབ་ཀྱི་འདུག་ར། དེའི་ནང་ལ་གཅན་གཟན་ཕོ་གསར་ནང་ལ་མོ་རང་མིང་ཡང་བསྟན་འཛིན་ཚེ་དབང་ལབ་ཀྱི་འདུག་ར། ཨ་ནི་འོ་དེ་འདྲ་བྱས་ནས་ཨ་ནི་མོ་གིས་དེ་འདྲ་བྱེད་ཀྱི་འདུག་ད་ད་རེས་ཡང་སོ་སོ་གིས་ངས་མོ་རང་ལ་ག་རེ་ཞུ་འདོད་བྱུང་ལབ་ན་ནོར་འཁྲུལ་སུ་ཡིན་ན་བྱེད་སྲིད་ཀྱི་རེད་ར། དེ་བྱས་ནས་སེམས་ཁྲལ་བྱེད་དགོས་མ་རེད། ཚེ་དབང་ལྷ་སྐྱིད་ཁྱོད་རང་ལ་ཞུ་ཡ་ལ་ཡ། ཨ་ནི་ངས་སྤྱིར་བཏང་གི་ཁྱོད་རང་ལ་ཡ་ཨ་ནི་ཅི་སོ་སོ་གི་ནོར་འཁྲུལ་བྱེད་སྲིད་ཀྱི་རེད། ཡིན་ན་ད་རེས་ནོར་འཁྲུལ་དེ་ཁྱོད་རང་སོ་སོ་སྤྱིར་བཏང་བྱས་ན་ཁ་སང་སྔོན་མ་ནས་བྱས་ནས་ཨ་ནི་ཅི་དྲ་རྒྱ་ནང་ལ་ཡ་ཨ་ནི་སོ་སོ་གི་མིང་འདྲ་མི་འདྲ་ཚོ་བཏགས་ནས་ཨ་ནི་ཅི་སྤྱི་ཚོགས་ནང་ལ་སྐད་ཆ་བཤད་བསྡད་མཁན་ཅིག་རེད། ཨ་ནི་དེ་འདྲ་ཡིན་དུས་ད་སོ་སོ་གི་ནོར་འཁྲུལ་བྱས་དུས་ཀྱི་དེ་འགན་འཁྱེར་ནས་སོ་སོ་གི་ནོར་འཁྲུལ་བྱས་བཞག་སོང་ན་དེ་ལ་དགོངས་དག་ཞུ་ཡ་ཅིག་མ་གཏོགས་ཅིག་ཡིན། དེ་ཞེ་པོ་ཅིག་ཨ་ནི་ང་ཡིན་ན་ཡང་མེད་ལབ་བྱས་ཨ་ནི་བཤད་པ་ཡིན་ན་སུ་གཅིག་ཡིན་ནའང་འགྲོ་གི་མ་རེད་ཞུ་ཡ་ཡིན། ཁྱོད་རང་ཡིན་པ་ནི་ང་ཚོ་ཚང་མས་ཧ་གོ་གི་ཡོད་རེད་བ། ཚེ་དབང་ལྷ་སྐྱིད་ཁྱོད་རང་ཡིན་པ་ནི་ང་ཚོ་ཚང་མས་ཧ་གོ་གི་ཡོད། དེ་འདྲ་སོང་ཙང་ཡང་ང་མེད་ལབ་ད་རེས་ཨ་ནི་ཡང་ཐད་གཏོང་འགྲོ་གི་འདུག་དེ་ཡག་པོ་མ་རེད་ཞུ་ཡ་ཡིན། སོ་སོ་ཡིན་པ་ཧ་གོ་གི་གོ་གི་ལ་སོ་སོ་མེད་ལབ་ན་སོ་སོ་མེད་པའི་དེ་འདྲ་ཚ་བོ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བཟང་སྤྱོད་དང་འགལ་རེད་ཞུ་ཡ་ཡིན་ར། འདི་སོ་སོ་ཡིན་ན་སོ་སོ་གིས་ནོར་འཁྲུལ་བྱས་པ་ཡིན་ན་ཡིན་ན་ཡིན་མེད་ན་མེད་རེད། ཡིན་པ་ཡིན་ན་ཨ་ནི་ང་ཡིན། ངས་ད་རེས་འདི་འདྲའི་ནོར་འཁྲུལ་བྱས་ཤོར་སོང་། ཨ་ནི་ཁྱེད་རྣམ་པ་དགོངས་འགལ་མེད་པ་མཁྱེན། མ་འོངས་པ་ངས་དེ་འདྲ་བྱས་ཡ་མེད་ལབ་ན་འགྲིག་པ་རེད་ར། འདི་ཨ་ནི་བཟང་སྤྱོད་དུ་ཨ་ནི་མཁན་པོ་བསོད་ནམས་བསྟན་འཕེལ་ལགས་ལ་ཡ་དགོངས་དག་ཞུས་བཞག་ན་འགྲིག་དོ། སོ་སོ་ནི་རེད། ཚེ་དབང་ལྷ་སྐྱིད་རང་ནི་རེད་ར། ཨ་ནི་འདི་བསྟན་འཛིན་དབང་མོ་ལབ་བྱས་མིང་ཅིག་བཏགས་ཁྱོད་རང་གིས། ཨ་ནི་ཁ་སང་བསྟན་འཛིན་དབང་མོ་མ་རེད། བསྟན་འཛིན་ཚེ་དབང་བསྟན་འཛིན་ཚེ་དབང་བསྟན་འཛིན་ཚེ་དབང་ཡིན་ན་བསྟན་འཛིན་དབང་མོ་ན་ཅི་རེད། མོ་གི་མིང་ལ་ཡང་དེ་འདྲའི་ཞིག་བཏགས་བྱས་གཅན་གཟན་ཕོ་གསར་ནང་ལ་ང་ལ་རྩོད་གཞི་མ་ཞིག་རྒྱག་སོང་ར། དེ་རྒྱག་དུས་སྐབས་སུ་ངས་ཀྱིས་མོ་རང་ལ་ཕར་ཚེ་དབང་ལྷ་སྐྱིད་བཏགས་ཡིན་ར། ད་ག་རང་གིས་མོ་རང་སྐད་ཆ་བཤད་རྒྱུ་ར། དེ་སོང་ཙང་ཡང་སོ་སོ་ཡིན་པ་ཡིན་ན་མེད་ལབ་བྱས་བཤད་བསྡད་པ་ཡིན་ན་རྩ་བ་ཉིད་ནས་ཡག་པོ་མ་རེད། སོ་སོ་ཡིན། ཡིན་ན་ངས་དགོངས་དག་ཞུ་གི་ཡིན་ལབ་ན་འགྲིག་པ་རེད། སོ་སོ་ནོར་བཞག་སོང་ན་དགོངས་དག་ཞུ་དགོས་རེད། མ་ནོར་བཞག་སོང་ན་དགོངས་དག་ཞུ་རྒྱུ་མ་རེད་ར། དེ་རེད་ད་རྡོག་རྡོག་དེ། དེ་འདྲ་ཡིན་པ་ཡིན་ན་སོ་སོ་མ་འོངས་པར་ཡིན་ན་ཡང་སོ་སོ་གི་ཨ་ནི་མི་གི་ཡིད་ཆེས་དང་བརྟན་པོ་ཚང་མ་ཆགས་ཀྱི་རེད། ཚེ་དབང་ལྷ་སྐྱིད་ལ་དེ་ཞུ་འདོད་བྱུང་། ག་ལབ་ན། དེ་ནང་ལ་དྲ་རྒྱ་ནང་ལ་ད་དེ་སྐད་ཆ་བཤད་མཁན་དེ་ཁྱོད་རང་གཙང་མ་གཙང་རྐྱང་གི་ཨ་ནི་ཡིན་པ་ཧ་གོ་གི་ཡོད། དེ་འདྲ་སོང་ཙང་ཡ་རྫུན་མ་རྩ་བ་ཉིད་ནས་མ་བཤད་རོགས་གནང་། མི་ང་ཚོ་ཕ་ཡུལ་གཏམ་དཔེ་ཡོད་རེད། མི་ཤི་མ་ཚར་གོང་ལག་པ་ནས་རྡོ་བླུག་ཡ་དང་ཤི་མ་ཚར་གོང་མི་ལ་ཐལ་བ་ཤོར་ཡ་ལབ་ནས་ཡོད་རེད། འོ་འདི་བྱས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད། སོ་སོ་ཡིན་པ་ཡོད་ཨོ་ནི། ག་ལབ་ན་སོ་སོ་ཡིས་བྱས་ཡོད་ན་བྱས། སོ་སོ་གི་ནོར་འཁྲུལ་བྱས་ཚར་བའི་གཞུག་ལ་ཡང་སོ་སོ་ཁས་ལེན་བྱེད་ཐུབ་དགོས་རེད། འོ་དེ་ཞུ་འདོད་བྱུང་བཞིན་པ་ད་ལྟ་དུས་ཚོད་འཕྲོ་བརླག་སྐད་བཏང་སྙིང་བྲོ་གི་མི་འདུག་ར། ཡིན་ན་ཡང་ནི་ང་ཚོ་སེམས་ཤུགས་རྩ་བ་ཉིད་ནས་ཆག་པ་མེད་ཆག་མེད། ཨ་ནི་ད་དུང་མུ་མཐུད་ནས་ཉམས་པ་སླར་གསོ་གི་སང་ཉིན་གནངས་ཉིན་ད་རྡ་རམ་ས་ལ་ངོ་རྒོལ་རྒྱག་དགོས་རེད། ད་ག་ནང་བཞིན་གྱི་ད་ས་ཆ་ག་ས་ག་ལ་ངོ་རྒོལ་རྒྱག་དགོས་རེད། ཨ་ནི་ངོ་རྒོལ་མ་རྒྱག་ན་ཨ་ནི་རྒྱལ་བ་རིན་པོ་ཆེ་ལགས་ཀྱིས་གནང་བཞག་རྒྱུ་གི་དམངས་གཙོ་དེ་བསྐྱབ་ཐུབ་ཀྱི་མ་རེད། ད་ག་ནང་བཞིན་ངས་ག་རེ་ཞུ་འདོད་བྱུང་ལབ་ན། ད་རེས་ཀྱི་ཨ་ནི་ང་ཚོ་གི་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཨ་ནི་ད་ཁམས་དང་ཨ་མདོ་ཨ་ནི་མངའ་རིས་དེ་ག་བོད་པ་མ་རེད་མདོག་མདོག་བཤད་ནས་ཨ་ནི་ད་ལོ་ཤས་རྒྱག་རྩིས་བྱས་ནས་ཨ་ནི་ད་ག་རེ་ལབ་སོང་ལབ་ན། བོད་ཀྱི་མི་ཁམས་པ་དེ་ཚོ་ཨ་ནི་ཡ་ལྷ་ས་ལ་འགྲོ་དུས་བོད་ལ་འགྲོ་གི་ལབ་ཀྱི་རེད། མངའ་རིས་དེ་ག་དེ་ག་རང་ལབ་ཀྱི་རེད། ཨ་ནི་ཨ་མདོ་དེ་ག་དེ་ག་རང་ལབ་ཀྱི་རེད་ཟེར་ནས་ལོ་ཤས་བྱས་ནས་བཤད་བསྡད་ཀྱི་འདུག་འོ་འདི་ལ་ཡང་ངས་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཁ་སང་སྔོན་མ་ནས་ཞུས་ཚར་ཡིན། ད་ལྟ་ཡིན་པ་ཡིན་ན་ཡང་བོད་ནང་གི་རྒྱ་ཆེ་མི་མང་དེ་ཚོ་ལ་ཡིན་གཅིག་མིན་གཅིག་ཡ་ནི་སྐུ་ངོ་གིས་ནོར་འཁྲུལ་བྱས་པ་དེ་ཁས་ལེན་བྱས་ནས་དགོངས་དག་ཞུ་རོགས་གནང་ཞུ་ཡ་ཡིན་མ་གཏོགས་གཅིག་གིས་བོད་ནང་གི་རྒྱ་ཆེ་མི་མང་དེ་ག་གིས་ད་ལྟའི་གི་ཨ་ནི་བོད་པ་གི་སྲིད་སྐྱོང་དེ་འདྲའི་གི་སྐུ་ཕྱག་མཐོན་པོ་ཅིག་སྒང་ལ་བསྡད་མཁན་གྱི་ཨ་ནི་ཅིག་དངོས་གནས་ཆབ་སྲིད་འགལ་བ་ཆ་ཚང་འཁྱེར་མཁན་ཅིག་གིས་ང་ཚོ་ལ་དེ་འདྲའི་མཐོང་ཆུང་དེ་དེ་འདྲའི་མེད་པའི་བཤད་ན་བསམ་བྱས་ཁོང་ཚོ་བློ་ཕམ་ཡོང་མ་སྲིད་པ་རྩ་བ་ཉིད་ནས་མ་རེད། དེ་འདྲའི་སོང་ཙང་ཡང་ངས་ཀྱིས་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཞུ་ཡ་ལ་ཡང་སོ་སོ་གི་ད་ལྟ་གི་བཞུགས་ས་གི་ཞབས་བཅགས་འདི་ལ་ཡང་གུས་ཞབས་བྱས་ནས་ ད་ག་ནང་བཞིན་གྱི་བོད་རྒྱ་ཆེ་མི་མང་ལ་ཡ་ཤ་ཚ་སྙིང་རྗེ་བྱས་ནས་ཨ་ནི་ཁྱོད་རང་གིས་ཨ་ནི་དགོངས་དག་ཞུ་དགོས་ཡ་འདི་ཨ་ནི་ཧང་སང་ཡ་གི་ཨ་ནི་གལ་ཆེན་པོ་མཐོང་གི་འདུག་ལ་ཡིན་གཅིག་གི་ཞུ་རོགས་གནང་ཞུ་ཡ་ཡིན། ད་ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་གི་ཨ་ནི་ད་ད་ལྟ་ངས་ཁ་སང་སྔོན་མ་གཅིག་ཞུ་ཚར་བ་ཡིན། ད་ལྟ་ཡ་ད་ག་རང་ཞུ་ཡ་ཡིན། ད་ཟུར་པ་རྣམ་པ་དེ་གས་ཀྱི་ཨ་ནི་ད་མཚན་རྟགས་བཅོས་བྱས་ད་ཨ་ནི་ཁྲི་དཔོན་གསུམ་དེ་ལ་བསྡད་རོགས་བྱོས་ལབ་མཁན་དེ་གས་ཀྱི་མཚན་རྟགས་མར་སྟོན་རོགས་བྱོས་ན་ཞུ་ཡ་ཡིན་ར། ད་རེས་མཚན་རྟགས་མར་སྟོན་པ་ཡིན་ན་ཁོང་ཚོས་མཚན་རྟགས་བཅོས་མཁན་སུ་ཡིན་པ་ཡིན་ན་ཡ། ད་ང་ཚོ་ཡིན་ན་ད་ལྟ་མཚན་རྟགས་སྟོན་མཁན་ཚང་མ་མཚན་རྟགས་ཕུལ་མཁན་ཚང་མ་ཨ་ནི་ད་ལྟ་ཅིག་མིང་གསལ་པོ་གསལ་རྐྱང་བྱས་ནས་ཨ་ནི་ཤོག་གུ་དཀར་པོ་ཐོག་ལ་སྣག་ཚ་ནག་པོ་བྲིས་བྱས་མཚན་རྟགས་སུས་བསྐྱོན་ཡོད་པ་ཡིན་ན་ཡང་དེ་གསལ་པོ་གསལ་རྐྱང་གི་མི་མང་ལ་བསྟན་དགོས་ཡོད་ཞུ་ཡ་ཡིན་ར། ཡིན་གཅིག་མ་གཅིག་དེ་མི་མང་ལ་མ་བསྟན་པ་ཡིན་ན། ཨ་ནི་ཁྱེད་ཚོ་ཡི་མི་མང་ལ་ཡ་མཐོང་ཆུང་དང་ཁྱད་གསོད་ཡིན་པ་ད་ག་རང་རེད། སྤྱིར་བཏང་གི་ད་སྒེར་གཅོད་སྒེར་གཅོད་ལབ་དེ་ཆགས་ཚར་གྱི་ཡོད་ཙང་ད་དེ་འདྲ་ཡིན་གྱི་རེད། ད་སྲིད་དབང་སྒེར་གཅོད་ལབ་དེ་གནས་སྟངས་ཀྱི་ཡིན་དུས་དེ་འདྲ་ཡིན་གྱི་རེད། ད་ཡིན་ན་ཀྱང་ཁྱོད་ཚོ་ཡི་མི་མང་བྱས་གལ་སྲིད་ཁྱོད་རང་ཚོ་བོད་མི་མང་ལ་བརྩེ་བ་དང་ཤ་ཚ་དང་སྙིང་རྗེ་ཡོད་པ་ཡིན་ན་ཡིན་གཅིག་གི་ཁྱོད་རང་ཚོ་གི་ཨ་ནི་མཚན་རྟགས་རྒྱག་མཁན་རྣམ་པ་དེ་ཡ་གི་ད་ཟུར་པ་རྣམ་པ་དེ་ཡ་གི་མཚན་རྟགས་དེ་ཡིན་གཅིག་མ་གཅིག་ང་ཚོ་ལ་མི་མང་ལ་མར་ཁྱབ་བསྒྲགས་བྱེད་རོགས་གནང་། མི་མང་གིས་ཨ་ནི་མཁྱེན་དགོས་པ་རེད། དེ་དམངས་གཙོ་སྒང་ལ་ནས་ཟུར་པ་དེ་ཡས་ཀྱི་མཚན་རྟགས་བསྐྱོན་ཡོད་ལབ་པ་རེད། དེ་བྱས་དུས་མི་མང་རྣམ་པས་མཁྱེན་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། དེ་འདྲ་སོང་ཙང་ཡིན་གཅིག་མ་གཅིག་གིས་ཨ་ནི་དེ་མར་སྟོན་རོགས་བྱོས་ཞུ་ཡ་ཡིན་ར། ད་ག་ནང་བཞིན་གྱི་ད་ད་ལྟ་ངེད་ཀྱིས་ཨ་ནི་ཟུར་པ་རྣམ་པ་དེ་ཡས་ལ་ག་རེ་ཞུ་འདོད་བྱུང་ལབ་ན། ད་བཀའ་ཟུར་སྤྱི་ཟུར་རྣམ་པ་དེ་ཡས་ལ་ག་རེ་ཞུ་འདོད་བྱུང་ལབ་ན། ཁྱོད་རང་ཚོ་གིས་གལ་སྲིད་ཨ་ནི་ད་ཁྲི་དཔོན་ཟུར་པ་གསུམ་འདི་ལ་ཡ་བསྡད་རོགས་བྱོས་ལབ་བྱས་ཁ་སང་མཚན་རྟགས་དེ་ཕུལ་ཐུབ་ཀྱི་ཡོད་པ་ཡིན་ན། ཨ་ནི་ཁ་སང་གྲོས་ཆོད་གྲོས་འཆར་ཨང་39པ་དེ་ཨ་ནི་ནུས་མེད་བཏང་ཐུབ་ཡ་ལ་ག་རེ་བྱས་ནས་ཨ་ནི་ཁྱོད་ཚོ་གིས་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་ཨ་ནི་མཚན་རྟགས་ཕུལ་མེད། ག་རེ་བྱས་ནས་ནུས་མེད་བཏང་མེད། ཁྱོད་ཚོ་དེ་འདྲའི་དབང་ཆ་ཡོད་པ་ཡིན་ན། ཁྱོད་ཚོ་ཡིས་ཨ་ནི་དམངས་གཙོ་ག་འདྲ་རེད་འདུག་རེད་མི་འདུག་དེ་གསལ་པོ་ཧ་གོ་གི་རེད་འཛམ་གླིང་། དེ་མིན་པ་ཅིག་ལ་ཁྱོད་ཚོ་ཡིས་རྦད་དུ་ང་ཚོ་གི་ཁྲི་དཔོན་གསུམ་དེ་ཡར་ཤོག་ལབ་ཡིན་ལབ་བྱས། སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་གྲོས་ཆོད་གྲོས་འཆར་ཨང་39ལ་མར་ཕུད་ཚར་བའི་གཞུག་ལ་ཁྱོད་ཚོ་ཡར་ཤོག་ལབ་ཡིན་ལ་དབང་ཆ་དེ་ཡོད་པ་ཡིན་ན། ཨ་ནི་ད་གྲོས་ཆོད་གྲོས་འཆར་ཨང་39པ་དེ་མེད་པ་བཟོ་ཡ་ལ་ཁྱོད་ཚོ་ལ་དབང་ཆ་ཡོད་མ་རེད་པས། ཨ་ནི་དེ་མེད་དུས་སྐབས་སུ་དེ་སྐད་ཆ་དེ་ང་ཚོ་ལོགས་ཀ་བཤད་ཡ་རེད། དེ་འཛམ་བུ་གླིང་པ་ཡིས་ང་ཚོ་གི་དམངས་གཙོ་ལ་འགྲོ་གི་འདུག་འགྲོ་གི་མི་འདུག་ཁྱོད་ཚོ་ཟུར་པ་རྣམ་པ་དེ་ཡ་གི་སྤྱོད་པ་ག་འདྲ་རེད་འདུག་དེ་ཧ་གོ་གི་ར། མ་གཏོགས་རྒྱལ་ཁབ་ཅིག་མ་ལས་དེ་ནུས་མེད་བཏང་པ་ཡིན་ན་དེ་རྩ་བ་ཉིད་ནས་ཨ་ནི་འགྲིག་གི་མ་རེད། དེ་འདྲ་སོང་ཙང་ང་ཚོའི་ངོས་ནས་ཡིན་པ་ཡིན་ན་མི་མང་ངོས་ནས་ཡིན་པ་ཡིན་ན། ཁྱོད་ཚོ་གི་ཁྲི་དཔོན་ཇག་པ་ཚང་འདི་ཨ་ནི་ཡར་ཁྲི་ཁར་བཙན་འཛུལ་བྱས་ལ་ཤོག་ཁྲི་ཁར་བཙན་འཛུལ་བྱས་ནས་ཤོག་ལབ་ཡི་ལབ་ཡ་འདི་དང་ཁོ་རང་ཚོ་ཡོང་པ་འདི་ཨ་ནི་རྩ་བ་ཉིད་ནས་མོས་མཐུན་མེད། ད་རྩ་བ་ཉིད་ནས་ཨ་ནི་ཡིད་ཆེས་མེད་ལ་མོས་མཐུན་མེད་དེ། ཨ་ནི་མར་འགྲོ་འགྲོ་བར་དུ་ཨ་ནི་ང་ཚོ་གི་ངོ་རྒོལ་རྒྱག་ཡ་ཡིན་ལ་མུ་མཐུད་ནས་ཨ་ནི་ལས་སླ་བོ་བྱས་ནས་ཨ་ནི་མར་མ་འགྲོ་བར་དུ་རྩ་བ་ཉིད་ནས་ཨ་ནི་རྦད་དུ། ཉམས་པ་སླར་གསོ་ངོས་ནས་རྩ་བ་ཉིད་ནས་མཚམས་བཞག་གི་མེད་ཞུ་ཡ་ཡིན་ར། ངོ་རྒོལ་རྒྱག་ཡ་དང་དེ་ཚོ། ཡིན་ན་ཡ་ད་ད་ལྟ་ཟུར་པ་རྣམ་པ་དེ་གས་ཀྱིས་ཨ་ནི་སོ་སོ་གི་ཨ་ནི་སྲིད་དབང་སྒེར་གཅོད་བྱས་བྱས་ཨ་ནི་ད་ཁྱོད་ཚོ་གི་ཨ་ནི་ཕྱི་རྒྱལ་མི་དེ་ཚོ་ལ་ཕྱི་རྒྱལ་མི་སྣ་དེ་ཚོ་ལ་ག་རེ་བཤད་འདོད་ཡོད་པ་ཧ་གོ་གི་ཡོད་ད། རྡ་རམ་ས་གི་ཨ་ནི་ཕྱག་ལས་གནང་མཁན་མི་ཁ་ཤས་ཅིག་ལ་ཞུ་ཡ་ལ་ཡ། ད་ག་ནང་བཞིན་གྱི་ད་ཡིག་ཚང་མཐོ་པོ་དེ་ཚོ་ལས་ཀ་བྱས་བསྡད་མཁན་དེ་གས་ཀྱིས་ཕྱི་རྒྱལ་མི་ལ་ག་རེ་ལབ་འདུག་ལབ་ན། ག་རེ་ལབ་ན། ད་ལྟ་བར་དུ་ང་ཚོ་བོད་གཞུང་དེ་མདོ་སྟོད་རྒྱ་ཆེ་མི་མང་མདོ་སྟོད་ཀྱི་མི་ཅིག་ཟིན་བསྡད་པ་རེད། ད་ད་ལྟ་ཨ་ནི་ཁོ་རང་ཚོ་མ་ཐོབ་ཙང་ཨ་ནི་དེ་འདྲའི་བྱེད་དགོས་རེད་ལ། ཁྱོད་རང་ཚོ་གིས་རྒྱ་ནག་ཝུ་ཧན་ན་ཚ་ཕར་བཞག་ཁྱོད་རང་ཚོ་གིས་ཨ་ནི་ཁྲིམས་ཞིབ་ལས་ཁང་དང་སྤྱི་འཐུས་ལྷན་ཚོགས་ཀྱི་རྙོག་དྲ་དེ་ཕར་བཞག་བྱས་དེ་འདྲའི་རྫུན་མ་བཤད་བསྡད་ཀྱི་འདུག་ཨ། ད་ག་ནང་བཞིན་ང་རང་ཚོ་མི་མང་ལ་ཡང་ཁྱོད་ཚོ་དེ་ག་རང་གི་མགོ་སྐོར་བཏང་ཐུབ་ཡ་གི་ཆོལ་ཁ་ཆོས་ལུགས་སྒང་ལ་ཁྲིད་བྱས་ཁྱོད་རང་ཚོ་སྲིད་དབང་སྒེར་གཅོད་བཟོ་རྒྱུ་འདི་འདི་སྒང་ལ་མགོ་སྐོར་བཏང་ཐུབ་ཡ་གི་ཐབས་ཤེས་བཏང་གི་འདུག་ཨ། ངས་ཞུ་ཡ་ལ། ཡིན་པ་ཡིན་ན་ཡེས་དེ་རྩ་བ་ཉིད་ནས་ཨ་ནི་ཁྱོད་ཚོ་གིས་བཏང་ཐུབ་ཀྱི་མ་རེད། ག་རེ་ལབ་ན་ང་ཚོ་རྙོག་དྲ་ལྷག་ས་འདི་ཨ་ནི་སྤྱི་འཐུས་ཚོགས་གཙོ་ནི་དབུས་གཙང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེའི་སྐབས་སུ་གི་ཁྲི་དཔོན་ནི་དབུས་གཙང་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཡ་ཁྱོད་ཚོ་གིས་དེ་མདོ་སྟོད་རྒྱ་ཆེ་མི་མང་གིས་དེ་ལ་རྩོད་པ་རྩོད་ཀྱི་ལ་ཁྱོད་ཚོ་ག་འདྲས་ལབ་ཐུབ་ཀྱི་འདུག་ཡིན་ན་ཀྱང་ང་ཚོ་གི་ད་ལྟ་སྤྱི་འཐུས་22དང་ད་ལྟ་ང་ཚོ་ཉམས་པ་སླར་གསོ་དེ་ག་འདི་དངོས་གནས་ཀྱི་དམངས་གཙོ་དང་དངོས་གནས་ཀྱི་དྲང་བདེན་སྒང་ལ་འགྲོ་མཁན་གྱི་ཨ་ནི་མི་མང་ཞིག་རེད་ད། ང་རང་ཚོ་བོད་རྒྱ་ཆེ་མི་མང་ཞིག་ད་ག་ནང་བཞིན་ང་ཚོ་ཉམས་པ་སླར་གསོ་ནང་ལ་ཡ་ཆོལ་ཁ་གསུམ་གྱི་མི་ཡོད་རེད་ད། ཁྱེད་རྣམ་པས་མཐོང་གསལ་རེད། སྤྱི་ཚོགས་དྲ་རྒྱ་སྒང་ལ་འགྲོ་སྟངས་བལྟས་པ་ཡིན་ན་རེད། ཨ་ནི་ང་ཚོ་ཆོལ་ཁ་གསུམ་གྱི་ཨ་ནི་གཞོན་སྐྱེས་དེ་ཡོད་རེད་ད་ཞུ་ཡ་ཡིན་ར། དེ་འདྲ་སོང་ཙང་ཡ་ཆོལ་ཁ་ཁྱོད་རང་ཚོ་གི་སྲིད་དབང་སྒེར་གཅོད་བྱས་བྱས་ང་རང་ཚོ་བོད་མི་མང་ལ་བརྙས་བཅོས་བཤད་པ་དང་། གོང་ས་མཆོག་ལ་ཡ་ཨ་ནི་དགོངས་པ་ཚང་བཅུག་པ་དང་ད་ག་ནང་བཞིན་གྱི་ཨ་ནི་ཁྱོད་རང་ཚོ་གི་ད་ལྟ་ཨ་ནི་གོང་ས་མཆོག་ལ་ཡ་ཨ་ནི་དད་གུས་དང་ཨ་ནི་བརྩི་བཀུར་མེད་པའི་ཐོག་ནས་གོང་ས་མཆོག་གི་དམངས་གཙོ་གཏོར་བཤིག་ཁྱོད་རང་ཚོ་གིས་བཏང་རེད་ད་ཟེར་བ། མ་གཏོགས་གལ་སྲིད་ཁྱོད་ཚོ་གོང་ས་མཆོག་ལ་ཡ་ཨ་ནི་དད་གུས་དང་བརྩི་བཀུར་ཡོད་པ་ཡིན་ན། ཨ་ནི་སོ་ནི་ཡག་པོ་བཏང་གི་རེད་བ། ད་གོང་ས་མཆོག་གིས་ང་ཚོ་ལ་མར་གནང་བཞག་རྒྱུ་གི་དམངས་གཙོ་ཅིག་རེད། ད་དེ་སྒེར་གཅོད་བྱས་ན་རྩ་བ་ཉིད་ནས་འགྲིག་གི་མ་རེད། འཛམ་བུ་གླིང་པས་ང་ཚོ་ལ་ལྟ་བསྡད་ཡོད་རེད། འཛམ་བུ་གླིང་པས་ཀྱི་བོད་པ་གི་དམངས་གཙོ་དེ་གསར་པ་རེད། ག་འདྲས་འགྲོ་གི་འདུག་ལྟ་བསྡད་ཡོད་རེད། ད་ག་ནང་བཞིན་ང་རང་ཚོ་རོགས་སྐྱོར་ཆ་ཚང་འཛམ་གླིང་ལ་ཡ་ཨ་ནི་སློང་མོ་རྒྱག་དགོས་རེད། ད་ཡག་པོ་མི་འདུག་ཨ་བསམ་བྱས་གསང་དགོས་ཀྱི་རེད་སྤྱིར་བཏང་བྱས་ན། ཡིན་ནའི་གི་དེ་འདྲའི་རྩ་བ་ཉིད་ནས་གསང་གི་མི་འདུག་དེ་མ་གསང་ཡ་རྒྱུ་མཚན་དེ་ག་རེ་ལབ་ན། སྔོན་མ་ནས་བྱས་ད་དེ་འདྲའི་རྒྱབ་སྐྱོར་བྱས་ཡི་གི་ཨ་ནི་ད་ལྕགས་ནོར་ཤོར་བྱས་བས་འདུག་ད་ངན་པ་ལང་ཤོར་ལབ་དེ་འགྲོ་ཡ་གི་ཨ་ནི་འགྲོ་བྱས་ཨ་ནི་ད་དེ་འདྲ་བྱས་དེ་གོ་རེད་ཞུ་ཡ་ཡིན་ར། འོ་དེ་འདྲ་སོང་ཙང་ཡ་ང་ཚོ་ཉམས་པ་སླར་གསོ་ངོས་ནས་དུས་ནམ་ཡང་ངོས་ལེན་མེད་ལ། ད་ག་ནང་བཞིན་གྱི་བོད་རྒྱ་ཆེ་མི་མང་སྒང་མི་མང་དེ་ག་གི་ཁྱེད་རྣམ་པ་ལ་ངོས་ལེན་རྩ་བ་ཉིད་ནས་ཡོད་མ་རེད། ད་ག་ནང་བཞིན་ང་ཚོ་ནང་ལ་ཡང་ལས་འགུལ་སྤེལ་མཁན་དང་ང་ཚོ་ནང་ལ་ཕྱག་ལས་གནང་མཁན་ཚང་མ་ཆོལ་ཁ་གསུམ་གྱི་མི་ཆོལ་ཁ་གསུམ་གྱི་མི་དེ་ཡོད་རེད་ལ། དེ་སྒང་ལ་གཞོན་སྐྱེས་ཤ་སྟག་ཡིན་ཞུ་ཡ་ཡིན། གཞོན་སྐྱེས་དང་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་མེད་མཁན། དངོས་གནས་དྲང་བདེན་སྒང་ལ་འགྲོ་མཁན་ཤ་སྟག་ཡིན་ཞུ་ཡ་ཡིན། དེ་འདྲ་སོང་ཙང་ཡང་ང་རང་ཚོ་གི་བོད་རིགས་སྤུན་ཟླ་རྒྱ་ཆེ་མི་མང་ལྷན་རྒྱས་ཀྱིས་ང་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་ཚོ་གི་ཨ་ནི་ཅིག་སོ་སོ་སྒེར་གྱི་ཨ་ནི་ཅིག་སོ་སོ་མ་འགྲིག་པ་གི་ཨ་ནི་དེ་གི་ལས་འགུལ་སྤེལ་དགོས་མ་རེད། ང་ཚོ་གི་ད་ལྟ་གོང་ས་མཆོག་གིས་མར་གནང་བཞག་རྒྱུ་གི་དམངས་གཙོ་འདི་ཨ་ནི་ཁྲི་དཔོན་ཟུར་པ་རྣམ་པ་ཚོ་འདི་ཡ་ཁྲི་རྐང་བཙན་འཛུལ་བྱས་བྱས་ཨ་ནི་ཟུར་པ་རྣམ་པ་དེ་ག་གི་ཤོག་ལབ་ཀྱི་འདུག་བཀའ་བློན་ཟུར་པ་གི་ཤོག་ལབ་ཀྱི་འདུག་ལ་ཡ་ཡོང་བྱས་ང་རང་ཚོ་ལ་བརྙས་བཅོས་བཤད་ཡོང་དུས། ང་ཚོ་གོང་ས་མཆོག་ལ་བརྙས་བཅོས་བཤད་ཡོང་དུས། དམངས་གཙོ་གཏོར་ཡོང་དུས། ཨ་ནི་ང་ཚོ་གོང་ས་མཆོག་གི་ཅི་གསུང་བཀའ་སྒྲུབ་བྱེད་མཁན་ཡིན་པ་ཡིན་ན། ཨ་ནི་ད་ད་རིང་དངོས་གནས་ངོ་རྒོལ་རྒྱག་དགོས་ཡ་དང་། ཁྲི་དཔོན་དེ་གས་དེ་དངོས་གནས་མ་དོན་དོན་བར་དུ་ང་ཚོ་གི་ཨ་ནི་དཀའ་ལས་རྒྱག་དགོས་ཡ་དེ་ཨ་ནི་ང་ཚོ་ཚང་མ་གི་ཨ་ནི་ལས་འགན་རེད་ཞུ་ཡ་ཡིན། དེ་འདྲ་སོང་ཙང་ཡ་རྒྱ་ཆེ་མི་མང་ཚང་མ་གི་ཨ་ནི་མཁྱེན་པ་གནང་རོགས་གནང་། ཨ་ནི་ཚང་མ་གི་དངོས་གནས་མུ་མཐུད་ནས་ཉམས་པ་སླར་གསོ་ལ་རྒྱབ་སྐྱོར་བྱེད་ཡ་དང་། ཨ་ནི་སང་ཉིན་བཞུགས་སྒར་རྡ་ས་ལ་བཞུགས་མཁན་དེ་གས་དེ་ཨོ་ད་དངོས་གནས་སྦག་སྦག་དེ་ཚོ་ཞོན་བྱས་ཨ་ནི་དེ་ནས་དེ་ག་ལབ་དགོས་རེད། བའི་སའི་ཀལ་དེ་ཚོ་ཞོན་བྱས་དངོས་གནས་ངོ་རྒོལ་རྒྱག་ག་ཕེབས་དགོས་རེད། ད་ཁོང་རྣམ་པ། ད་རིང་ངོ་རྒོལ་རྒྱག་ག་ཕེབས་ཡ་དེ་ང་ཚོ་དམངས་གཙོ་བསྐྱར་གསོ་བྱེད་དགོས་རེད་ལ། བཅའ་ཁྲིམས་རིན་པོ་ཆེ་བསྐྱར་གསོ་བྱེད་དགོས་རེད། ཨ་ནི་ང་ཚོ་བོད་པ་དམངས་གཙོ་འདི་དམངས་གཙོ་ཡང་དག་པ་ཡིན་པ་དེ་འཛམ་བུ་གླིང་ལ་སྟོན་དགོས་རེད། དེ་འདྲ་སོང་ཙང་ཡ་རྡ་རམ་ས་ལ་སང་ཉིན་སྦག་སྦག་དང་མོ་ཊ་འདི་ཡ་བཏང་བྱས་ཨ་ནི་རྦད་དེ་ང་རང་ཚོ་བོད་མི་ཚང་མ་མཉམ་དུ་འཛོམས་བྱས་ཤུགས་རྒྱག་རོགས་གནང་ཞུ་ཡ་ཡིན་ད། ཨ་ནི་ཅི་ལབ་ཡ་བྱོས། ང་ཚོ་པར་ཊི་བཏང་ཡ་དེ་འདྲ་ལ་འགྲོ་ས་དཔེ་དགའ་པོ་ཡོད། པར་ཊི་བཏང་ཡ་ཡིན་ན་རེད། ཅི་ཡ་མ་ཅི་འཆམ་འཆམ་འགྲོ་དུས། ད་རིང་སང་ཉིན་འགྲོ་དུས་སྐབས་ད་ད་རིང་ང་ཚོ་བོད་རྒྱ་ཆེ་མི་མང་གི་དམངས་གཙོ་བསྐྱར་ག་འགྲོ་ཡིན་ཨ་བསམ་བསམ་བྱས་ནས་འགྲོ་བཞག་པ་ཡིན་ན། འོ་དེ་ག་འདྲ་སྙིང་རྗེ་མོ་ཡོད་རེད་ར། འོ་འདི་འདྲའི་ཕེབས་རོགས་བྱེད་ཡོད་ཞུ་ཡ་ཡིན་ད། ཚང་མ་ལ་ཐུགས་རྗེ་གནང་། ཨ་ནི་མཐའ་དོན་འདི་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་ཁྲི་ལོ་བརྟན་པ་དང་། ཨ་ནི་བོད་རྒྱ་ཆེ་མི་མང་ལྷན་རྒྱས་ཀྱི་དམངས་གཙོ་བསྐྱར་གསོ་བྱས་བྱས། ཨ་ནི་ང་ཚོ་གི་བོད་གཞུང་འདི་དམངས་གཙོ་ཡང་དག་པ་ཅིག་སྒང་ལ་ཡ་འགྲོ་ཐུབ་ཡ་གི་བཀྲ་ཤིས་སྨོན་འདུན་བཅས། ཨ་ནི་ཁྱེད་རྣམ་པ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ཐུགས་རྗེ་ཆེ།